འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཟླ་བ་4པའི་ཚེས་26ཉིན་མོ་འདི། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཁྲུངས་ནས་མི་ལོ་34འཁོར་བའི་འཁྲུངས་སྐར་ཉིན་མོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་བོད་མིའི་སྤྱི་མཐུན་གྱི་བསོད་ནམས་མ་འཁྱོག་པའི་རྐྱེན་གྱིས་ང་རང་ཚོ་ད་བོད་རིགས་ཚོ་རེད། ད་ག་ནང་བཞིན་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་ཡོད་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚང་མ་ལོ་ཚུར་མཉམ་དུ་འཛོམས་རྗེས་དགའ་དགའ་སྤྲོ་སྤྲོ་ཐོག་ནས་ཨ་ནི་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་ཡག་གི་གནས་ག་ཞུ་བ་ད་དེ་འདྲ་ཡོང་གི་ཡོད་མ་རེད། གནས་སྟངས་ཡོང་གི་ཡོད་མ་རེད། ད་འདི་ང་ཚོ་བློ་ཕམ་དགོས་ཡག་གི་གནས་སྟངས་ཟེར་བ། ད་དེ་རིང་གི་ཉི་མ་འདི་ལ་ཡ་ད་ལྟ་ང་རང་ཚོ་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ང་ལ་ཡ་ད་ལྟ་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དང་11པ་ཆེན་པོ་མཆོག་གི་ཨ་ནི་མཛད་རྣམ་སྐོར་གྱི་ལ་ཡ་དེབ་ཏོག་ཙམ་ཐུང་ངུ་གྲགས་ཆེ་བ་ཁ་ཤས་འདུག་ཟེར་ཡ་ངོ་སྤྲོད་གནང་རོགས་གནང་ཟེར། འོ་འདུག་སེ་ངོ་སྤྲོད་བྱེད་རོགས་ཞེས་དེ་བཀའ་གནང་སོང་། དེ་འདྲ་ཡིན་པ་སོང་ཙང་ད་ངས་ཨ་ནི་དེབ་ཁ་ཤས་ཤིག་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ང་རང་ཚོ་ཐོག་མ་དེ་ལས་ཤེས་དགོས་ཡ་དེ་ག་རེ་ཟེར་ན། ནམ་རྒྱུན་ང་རང་ཚོ་བོད་པ་ཚང་མ་གི་ཨ་ནི་ལབ་སྲོལ་ཅིག་ཡོད་རེད། གནམ་ལ་ཉི་ཟླ་སྐར་གཉིས། ས་ལ་རྒྱལ་བ་པཎ་ཆེན། གནམ་མཐོངས་ལ་ཡ་ནི་ཉི་མ་དང་ཟླ་བ་ཡོད་པ་ནང་བཞིན་ཨ་ནི་བོད་གངས་ཅན་ལྗོངས་ལྟ་བུར་ཆ་བཞག་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་འདི་གཉིས་ནི་ང་ཚོ་བོད་པའི་ཨ་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་མ་ཡིན་པར་བྱས་རྗེས་ག་རེ་ཞུ་དགོས་རེད། ད་བོད་པའི་ཆོས་དང་རིག་གཞུང་ངོ་བོ་ག་རེའི་ཐོག་ལ་ཡིན་པ་ན་ད་དངོས་གནས་དྲང་གནས་བསྡུས་གཟུགས་ཀྱི་ནོར་བུ་འདྲ་བོ་ཆགས་བསྡད་ཡོད་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་དེ་གཉིས་ཨ་ནི་བོད་ཀྱི་གནས་སྟངས་ཆབ་སྲིད་གཉན་འཕྲང་ཛ་དྲག་པོ་ཞེ་པོ་ཅིག་སྐབས་ལ་ཡ་འཁྲུངས་པ་དང་མ་ཟད་ཁོ་གཉིས་དུས་བོད་ཀྱི་ཡ་ཨ་ནི་རྒྱ་གི་ས་མཚམས་རེད་བ། བོད་ཀྱི་ཤར་ཕྱོགས་ཀྱི་རྒྱ་དང་ས་མཚམས་ཀྱི་ཨ་ནི་མདོ་སྨད་ཨ་མདོའི་ཡུལ་ལ་འཁྲུངས་པ་དེ་རྒྱ་ནག་ལ་ཡ་ག་རེ་ཞུ་དགོས་དང་བརྡ་ལན་ཤུགས་ཆེ་པོ་ཞེ་པོ་ཅིག་འདུག་ཟེར་ཡ་ཨ་ནི་གནང་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་ཁོང་རྣམ་པ་གཉིས་ཨ་ནི་དུས་རབས་20ནང་ཕེབས་རྗེས་ད་རྦད་དེ་སྐུ་ལས་ཞེ་པོ་ཅིག་ཁག་པོ་བྱུང་བ་རེད་བ། ཡིན་པ་ཡིན་ན་ཡང་ད་ཅིག་གི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དང་ག་རེའི་ཐོག་ལ་ཡིན་པ་ནས་ང་ཚོ་རྦད་དེ་དངོས་གནས་དྲང་གནས་ཀྱི་རྦད་བརྡབ་གསིག་ཤུགས་ཆེན་མོ་གྱོང་གུན་ཚབས་ཆེན་མོ་ཞེ་པོ་ཅིག་ཕོག་ཡོད་རེད། ཡིན་པ་ནི་ཕྱོགས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་འདི་ནས་ཚུར་སྤྱི་ལོ་1959ལོ་ནས་ཨ་ནི་རྒྱ་གར་ཚུར་བཙན་བྱོལ་ལ་ཆིབས་བསྒྱུར་གནང་ཐུབ་ཡ་གནང་ཐུབ་པ་འདི་ལ་བརྟེན་བྱས་ཨ་ནི་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འཛམ་བུ་གླིང་ལ་ཡ་ཨ་ནི་ག་རེ་ཞུ་དགོས་ཟེར་ན་ཁྱབ་བསྒྲགས་གནང་ཐུབ་ཡ་དང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་འདི་ཉི་མ་ནང་བཞིན་འཛམ་བུ་གླིང་ལ་ཡ་ཁྱབ་ཐུབ་ཡ་བྱུང་ཡོད་རེད། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་ཨ་ནི་བོད་ལ་བཞུགས་རྗེས་སྐུ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་དཔའ་ངར་འཛེམ་མེད་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་ན་རྒྱ་ནག་དང་མཉམ་དུ་ལ་ཡ་མི་བརྩི་མི་སྡུག་གི་ག་རེ་ཟེར་ན་བོད་པའི་ཆོས་དང་རིག་གཞུང་ངོ་བོ་ག་རེ་ཕྱོགས་ལ་ནས་སྲུང་སྐྱོབ་གནང་ཡ་དེའི་ཐོག་ལ་ཡ་སྐུ་ངལ་ཞེ་པོ་བསྐྱོན་གནང་ཡོད་རེད་བ། ད་ཡིན་པ་ཡིན་ན་མཐའ་མ་དེ་ལ་ཨ་ནི་སྤྱི་ལོ་1089ལོ་ལ་ཡ་དུས་སུ་སྐུ་གཤེགས་པ་རེད་བ། སྐུ་གཤེགས་དུས་ཙམ་ད་ཨ་ནི་ད་ལྟ་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་སྐུ་གཤེགས་ཚར་རྗེས་ལ་ནི་སྐུ་ཕྲེང་11པ་འདུག་ཟེར་ཡ་དགེ་འདུན་ཆོས་ཀྱི་ཉི་མ་འདུག་ཟེར་ཡ་སྐུ་འཁྲུངས་པ་རེད། ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་དགུང་ལོ་6སྐབས་ནས་རེད་བ། སྤྱི་ལོ་1995ལོ་ལ་ཡ་ཨ་ནི་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆེན་པོ་མཆོག་དང་ད་ག་ནང་བཞིན་པའི་ཨ་ནི་ཁོང་གི་ཡབ་ཡུམ་གཉིས་རེད། ཨ་ནི་བྱ་བྲལ་རིན་པོ་ཆེ་རེད། ནང་མི་སྐུ་འཁོར་ཚང་མ་ལོག་འདུག་ཟེར་ཡ་བཙོན་འཇུག་བྱས་ཏེ་ད་ལྟ་བར་དུ་ཨ་ནི་གར་སོང་ཆ་མེད་དུ་གྱུར་ཡའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་དང་ད་ང་ཚོས་ངེས་པར་དུ་ཀློག་དགོས་ཡག་གི་ལྷག་པར་དུ་ང་རང་ཚོ་ད་ཚང་མ་ལོག་སློབ་གཉེར་བྱེད་མཁན་ཅིག་ཡིན་པའི་ཆ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་དཔེ་དེབ་གསུམ་ཙམ་ཞིག་ངོ་སྤྲོད་ཞུ་ཡ་འདི་ངེས་པར་དུ་ཀློག་རོགས་གནང་ཞུ་ཡ་ཡིན། ད་དེབ་གཅིག་འདི་འདི་རེད། དང་པོ་འདི་པཎ་ཆེན་རིན་པོ་ཆེ་འཚོལ་ཞིབ་ཟེར་འདི་ཡིན་རྒྱུ་རང་འདི་ཕྱི་རྒྱལ་གྱི་ཨ་ནི་ཨ་ཅག་ལགས་ཞིག་ཡོད་རེད་ར། ཨི་ཛེ་བེལ་ཧིལ་ཊོན་ལབ་མཁན་ཞིག་ཁོང་གིས་འདུག་སེ་ཡག་ད་བརྩམས་གནང་། ད་འདི་གཙོ་བོ་འདི་ག་རེ་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་སྐུ་མྱ་ངན་ལས་འདས་རྗེས་སྐུ་ཕྲེང་11པ་དེ་ཨ་ནི་ག་རེ་ཟེར་ན་ག་འདྲས་སེ་ཡང་འཛིན་ངོས་འཛིན་གནང་ཡོད་མེད་དང་ཨ་ནི་རྒྱ་མིའི་ལག་པ་ལ་ག་འདྲས་སེ་ཐེབས་ཡོད་མེད་དང་འདི་འདྲས་ཀྱི་ལོ་རྒྱུས་རིགས་ཀྱི་ད་ག་རེ་ཟེར་ན་བཅར་འདྲི་མང་པོ་བྱས་བྱས་ར་སྐུ་ལས་མང་པོ་བསྐྱོན་ནས་ཁོང་གིས་དེབ་ཅིག་བརྩམས་གནང་ཡོད། དེ་ང་ཚོ་ག་རེ་ཟེར་ན་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ནས་ད་ཚུར་བསྒྱུར་གནང་རྗེས་ཨ་ནི་འདི་གཅིག་རེད། འདི་གཅིག་གལ་ཆེན་པོ་གཅིག་རེད། ད་འདི་ནས་གཅིག་འདི་ག་རེ་ཟེར་ན་ང་ཚོ་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་མཛད་རྣམ་དེ་སྔོན་ལ་ཡང་ད་ལྟ་དེ་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་ཁང་ནས་གཅིག་བཏོན་ཡོད་རེད། དེ་ཡག་པོ་ཅིག་ཡོད་རེད་ལ། ལྷག་པར་དུ་ད་ག་ཞུ་བ་ཟེར་ན་དེབ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་སྐོར་ལ་ཡང་དེབ་ངེས་པར་དུ་ལྟ་དགོས་ཡ་དེབ་གཅིག་དེབ་འདི་རེད། འདི་ང་ཚོ་ད་ད་ལྟ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་རྒན་བསམ་གྲུབ་སྟོབས་ལགས་ཀྱིས་བརྩམས་གནང་བ་ཞིག་དེ་རེད། འདི་རེད་ར། འདིའི་ནང་ལ་ཡང་མི་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གི་ད་མཛད་རྣམ་སྐུ་ཚེ་ཧྲིལ་པོ་གཅིག་གི་ནང་ལ་ཡང་མཛད་རྣམ་ག་འདྲ་ཡོད་མེད་དེ་ག་ཆ་ཚང་སློབ་དེབ་ཅིག་གི་ཞིབ་འཇུག་རང་བཞིན་ལྡན་པའི་ངང་ནས་བརྩམས་གནང་ཡོད། དེ་གཅིག་ང་ཚོ་ག་རེ་ཟེར་ན་ངེས་པར་དུ་ཀློག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ནས་བཟུང་ད་དཔེ་དེབ་གསུམ་ཙམ་ཞིག་འདུག་ཟེར་ཡ་ངོ་སྤྲོད་ཞུས་ཀྱང་ནི། ཁ་ཕྱོགས་ད་དེ་རིང་གི་ཉིན་མོ་དེ་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་རྗེས་སུ་དྲན་པ་དང་ཨ་ནི་ག་རེ་ཟེར་ན་སྐུ་ཕྲེང་11་པ་ཆེན་པོ་མཆོག་མགྱོགས་ནས་མྱུར་དུ་ཨ་ནི་ག་རེ་ཟེར་ན་ང་ཚོ་ཚང་མ་ལོ་ཁ་ཕྱོགས་རེད་ཨ་ནི་མཉམ་འཛོམས་ཡོང་ཡ་དང་ང་ཚོ་ཞལ་མཇལ་ཐུབ་ཡག་གི་སྨོན་ལམ་དང་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།